སྤྱི་ལོ་2020ལོའི་ཨ་རིའི་སྲིད་འཛིན་འོས་འདེམས་འགྲན་བསྡུར་ཁྲོད་སྐུ་ཞབས་ཇོ་པཱ་ཏིན་ལ་རྒྱལ་ཁ་ཐོབ་པ་དང་། གོང་ས་མཆོག་གིས་འཚམས་འདྲིའི་གསུང་འཕྲིན་སྩལ་བ། ལྷོ་ཀོ་རི་ཡའི་ནང་པའི་དུས་སྟོན་ཐོག་གོང་ས་མཆོག་གིས་དབུ་ཚད་ཀྱི་གཞུང་ལ་ཤེས་ཡོན་གྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱས་ན་ཕན་ཐོགས་ཆེན་པོ་ཡོད་པ་བཀའ་སློབ་སྩལ་བ། དེང་སྐབས་འཛམ་གླིང་ཐོག་ཏོག་དབྱིབས་ནད་དུག་ཕོག་པའི་གྲངས་འབོར་ས་ཡ་50ལས་བརྒལ་བ་དང་། མི་གྲངས་ས་ཡ་1ལྷག་འདས་གྲོངས་ཕྱིན་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2747། རབ་གནས་ལྕགས་བྱི་ལོའི་བོད་ཟླ་9པའི་ཚེས་25དང་། ཕྱི་ལོ་2020ལོའི་ཕྱི་ཟླ་11པའི་ཚེས་9རེས་གཟའ་མིག་དམར་རེད། ཕྱི་ལོ་2020ལོའི་རྣོ་ངར་ཆེ་བའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ཁྲོད་སྐུ་ཞབས་ཇོ་པཱ་ཏིན་ལ་རྒྱལ་ཁ་ཐོབ་ཡོད་པའི་གནས་ཚུལ་ཐོན་ཡོད། ཕྱི་ཟླ་11པའི་ཚེས་7ཉིན་ཨེ་ཕི་དང་དེ་མིན་གསར་འགྱུར་བརྒྱུད་ལམ་ཆེ་ཁག་གིས་ཇོ་པཱ་ཏིན་ལ་ཚེས་3ཉིན་འོས་བསྡུའི་ཉིན་འོས་ཤོག་གྲངས་བཤེར་མ་ཟིན་པ་ཕེན་སིལ་ཝེ་ནི་ཡ་གཙོ་བྱས་པའི་མངའ་སྡེ་ཁག་ཅིག་གི་ནང་འོས་གྲངས་མང་བ་ཐོབ་པ་ཤེས་རྟོགས་བྱུང་རྗེས། ཐེངས་རྗེས་མའི་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་བའི་གནས་ཚུལ་བཀོད་སྤེལ་བྱས་འདུག་འོན་ཀྱང་སྲིད་འཛིན་ཁྲོམ་ཕུ་མཆོག་གིས་མངའ་སྡེ་མང་དག་ཅིག་གི་ནང་འོས་ཤོག་གྲངས་བཤེར་དྲང་བདེན་བྱུང་མིན་གསུངས་ཏེ་ཁྲིམས་ཐོག་ནས་གྱོད་གཏུག་གནང་འགོ་བཙུགས་ཡོད་པ་རེད། ཕྱི་ཚེས་8ཉིན་སྐུ་ཞབས་པཱ་ཏིན་དང་འོས་ཐོབ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་རྣམ་གཉིས་ཀྱིས་རྒྱལ་ཡོངས་ལ་གསུང་བཤད་གནང་སྐབས། ཁོང་གིས་སྲིད་གཞུང་གིས་ཚོགས་པ་སོགས་ཀྱི་ཁ་གཏད་ཀྱི་རྩོད་གླེང་མེད་པར་ཨ་མི་རི་ཀའི་མི་སེར་ཡོངས་ནས་མཐུན་སྒྲིལ་གྱི་དུས་ལ་བབ་ཡོད་པ་ནན་གསུངས་གནང་ཡོད་པ་རེད། དེ་བཞིན་བདམས་ཐོན་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རི་སི་ནི་ཇེ་མེ་ཁ་དང་རྒྱ་གར་གྱི་རིགས་རྒྱུད་ཡིན་པའི་མི་རིགས་ནག་པོའི་བུད་མེད་ཅིག་ཐེངས་དང་པོར་ཨ་མི་རི་ཀའི་སྲིད་འཛིན་གཞོན་པར་བདམས་པ་དེར་མི་མང་པོ་ཞིག་ལ་སྤོབས་པ་དང་སེམས་ཤུགས་སྐྲུན་པའི་གནས་ཚུལ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་བཀོད་འདུག་ཡིན་ན་ཡང་ལས་ཐོག་སྲིད་འཛིན་ཁྲོམ་ཕུ་ནས་ཕེན་སིལ་ཝེ་ནི་ཡའི་འོས་འདེམས་ཁྲོད་རྩོད་རྙོག་ཡོད་པར་གསུངས་ནས་ཁོང་ཕམ་པར་ངོས་ལེན་བྱེད་ཀྱི་མེད་པ་དང་། ད་ལྟ་ཁྲིམས་གཏུག་གི་ལས་དོན་འགྲོ་བཞིན་པའི་སྒང་རེད། སྤྱིར་བཏང་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ནི་ཨ་རིའི་སྲིད་འཛིན་འོས་འདེམས་འཐུས་ཚོགས་ཀྱི་འོས་གྲངས་538ལས་གྲུབ་པ་དང་། འོས་གྲངས་270བརྒལ་ན་རྒྱལ་ཁ་ཐོབ་པར་ངོས་འཛིན་དང་། སྲིད་འཛིན་འོས་འདེམས་འཐུས་ཚོགས་ཀྱི་འོས་གྲངས་དེ་ཡང་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་ནང་མངའ་སྡེ་སོ་སོ་ནས་ཁྱོན་འོས་མིའི་གྲངས་ཚད་535ལྟར་ཡིན་ཞིང་། དེའི་ཐོག་ཨ་རིའི་རྒྱལ་ས་ཝ་ཤིན་ཊོན་ལ་འོས་གྲངས་གསུམ་ཡོད་པ་རེད། ཐེངས་འདིའི་འོས་འདེམས་ཁྲོད་ཀྱི་འོས་ཤོག་ཆ་ཚང་ད་རུང་གྲངས་བཤེར་བྱས་ཚར་མེད་ཅིང་། ད་ལྟའི་བར་སྦ་ཌེན་ལ་འོས་ཤོག་ས་ཡ་75དང་ཁྲོམ་ཕུ་ལ་འོས་ཤོག་ས་ཡ་71ཐོབ་པ་དང་། འོས་གྲངས་ཆ་ནས་སྦ་ཌེན་ལ་279དང་ཁྲོམ་ཕུ་ལ་214ཐོབ་པ་གསར་འགྱུར་བརྒྱུད་ལམ་ཆེ་ཁག་ནང་བརྗོད་འདུག་སྐུ་ཞབས་སྦ་ཌེན་ནས་སྦ་རག་ཨོ་བྷ་མ་སྲིད་འཛིན་སྐབས་ཀྱི་ལོ་8རིང་སྲིད་འཛིན་གཞོན་པ་གནང་མྱོང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་གྱི་འོས་འདེམས་ཁྲོད་སྐུ་ཞབས་ཇོ་པཱ་ཏིན་མཆོག་ལ་རྒྱལ་ཁ་ཐོབ་པར་འཚམས་འདྲིའི་གསུང་འཕྲིན་སྩལ་གནང་འདུག་ཨ་རིའི་རྒྱལ་ཡོངས་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཕྱི་ཚེས་7ཉིན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་པཱ་ཏིན་ལ་ཐོབ་པ་གསར་ལམ་ཁག་གིས་བསྒྲགས་རྗེས། ཕྱི་ཚེས་8ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་སྐུ་ཞབས་ཇོ་པཱ་ཏིན་མཆོག་ལ་ཨ་རིའི་སྲིད་འཛིན་ཐེངས་46པར་བདམས་ཐོན་བྱུང་བར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་གསུང་འཕྲིན་ནང་གོང་ས་མཆོག་གིས་སྐུ་ཉིད་མཆོག་གིས་མཁྱེན་ཁྱབ་ལྟར། ངས་རང་ཨ་རིའི་རང་དབང་དང་དམངས་གཙོ། ཆོས་དད་རང་དབང་། ཁྲིམས་ཀྱི་དབང་སྒྱུར་བཅས་ལ་ཡིད་སྨོན་བྱེད་མཁན་ཞིག་ཡིན། འགྲོ་བ་མིའི་རིགས་ཀྱིས་ཨ་རིའི་དམངས་གཙོའི་ཕུགས་འདུན་དང་དབུ་ཁྲིད་ལ་རེ་བ་བཅོལ་བ་བཞིན། ལྷག་པར་དུ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་འདིར། སྐུ་ཉིད་མཆོག་གིས་འཛམ་གླིང་ནང་དབུལ་ཕོངས་དང་དྲང་བདེན་མེད་པའི་དཀའ་ངལ་མྱོང་བཞིན་པ་རྣམས་ལ་ངལ་བ་སེལ་ནས། འཛམ་གླིང་འདི་བཞིན་ཞི་བདེ་ལྡན་པ་ཞིག་བསྐྲུན་ཐུབ་པའི་རེ་བ་ཡོད། དེ་ལྟ་བུའི་དཀའ་ངལ་དེ་དག་གཙོ་བྱས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་རྣམས་སེལ་དགོས་པ་ཛ་དྲག་རང་བཞིན་ཅན་ཞིག་ཆགས་ཡོད། སྐུ་ཉིད་མཆོག་གིས་ལྕམ་ཀ་མ་ལ་ཧ་རི་སི་མཆོག་ཨ་རིའི་སྲིད་འཛིན་གཞོན་པའི་འོས་མིར་བདམས་པར་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་ཀྱང་གསུངས་འདུག་ཡང་གོང་ས་མཆོག་གིས་འཚམས་འཕྲིན་ནང་མུ་མཐུད་དུ་གསུངས་པར། སྐུ་ཉིད་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་དང་སྲིད་འཛིན་གཞོན་པ་གནང་བའི་སྐབས་སུ་བོད་པ་ཚོར་རྒྱབ་སྐྱོར་གནང་བ་དང་། ད་ལོའི་ཕྱི་ཟླ་9པའི་ནང་སྐུ་ཉིད་མཆོག་གིས་བསྒྲགས་གཏམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས། ཨ་རིའི་སྲིད་འཛིན་རིམ་བྱོན་དང་ཨ་མི་རི་ཀ་མི་མང་ནས་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐད་ཐུགས་ཁུར་དང་རྒྱབ་སྐྱོར་གནང་བཞིན་པར་བོད་མིའི་ཚབ་བྱས་ཏེ་སླར་ཡང་ཐུགས་རྗེ་ཆེ་ཞུས་ཏེ། མཐའ་དོན་གོང་ས་མཆོག་གི་གསུང་འཕྲིན་ནང་ཨ་རིའི་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་། འཛམ་གླིང་འདི་བཞིན་ཞི་བདེ་དང་འཆམ་མཐུན་ལྡན་པ་ཞིག་བསྒྲུབ་རྒྱུའི་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཞེས་གསུང་འཕྲིན་སྩལ་ཡོད་པ་རེད། ཁོ་རེ་ཡ་གི་ནང་དུས་སྟོན་ཐོག་གོང་ས་མཆོག་གིས་དབུ་ཚད་ཀྱི་གཞུང་ལ་ཤེས་ཡོན་གྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བཀའ་སློབ་སྩལ་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་གཏོང་གི་རེད། ལྷོ་ཀོ་རི་ཡ་གི་རྒྱལ་ཁབ་ཏུ་ནང་པའི་དགོན་པ་2900་ལྷག་དང་གྲྭ་བཙུན་13000་ལྷག་ཡོད་པ་གི་ཇོ་དགེའི་ནང་པའི་ཆོས་ཚོགས་ནས་གོ་སྒྲིག་གནང་ནས། རྒྱལ་ཁབ་དེར་ནང་པའི་དུས་སྟོན་ཟིག་སྤྱི་ཟླ་11་པ་གི་ཚེས་པ་5་ནས་8་ཀྱི་བར་གནང་གི་ཡོད་པ་ལས། དུས་སྟོན་གོ་སྒྲིག་གནང་མཁན་ཚོས་གསོལ་འདེབས་ཞུས་པ་བཞིན་སྤྱི་ཚེས་8་ཉིན་མོར་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་དུས་སྟོན་དེ་ལ་ཆེས་ཐོག་མའི་བཀའ་སློབ་ལམ་སྟོན་ཟིག་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་ཀོ་རི་ཡ་གི་ཆོས་གྲོགས་ཚོས་ངེས་པར་ནང་ཆོས་ཀྱི་གཞུང་ལུགས་ཐོས་བསམ་སློབ་གཉེར་གནང་དགོས་པ་དང་། དབུ་ཚད་ཀྱི་གཞུང་ལུགས་རྣམས་ཆོས་པ་གཅིག་པོ་གི་སྐད་ཆ་མིན་པར། ཤེས་ཡོན་གྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་བཀའ་གནང་གི་འདུག། ཨེ་ནི་ཨ་ད་དབུ་མའི་ལྟ་གྲུབ་དང་ཚད་མ་རིག་པ་ཟེར་དེ་ཚོ་གྲས་དེ་ཆོས་པ་གཅིག་པོ་གི་སྐད་ཆ་མ་རེད། ཤེས་ཡོན་གྱི་འདུ་ཤེས་བཞག་ནས་སློབ་སྦྱོང་བྱེད་ཀྱི་ཡིན་ན་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ད་ངས་ལབ་པ་ནང་བཞིན་པའི་ཚན་རིག་པ་ཚོས་དེ་ཚོར་དོ་སྣང་བྱེད་དུས་ཙང་ནས་དེ་ལྟ་གྲུབ་དང་ཚད་མ་རིག་པ་དེ་འདྲ་ལ་དོ་སྣང་བྱེད་པ་རེད་མ་གཏོགས་ནང་པ་བྱེད་ཡིན་ཟེར་ལབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་ཨེ་ནི་ནང་པའི་ལུང་པ་ཚོ་ད་སོ་སོ་ཕ་མེས་ཀྱི་ཆོས་ཆགས་བསྡད་ཡོད་རེད། ད་དེ་གི་ནང་ནས་ཨེ་ནི་ལྟ་གྲུབ་སྐོར་ལ་གསུངས་བཞག་པ་དེ་ཚོ་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་སློབ་སྦྱོང་བྱེད་ཐུབ་ན་ཕན་ཐོགས་ཞེ་དྲག་ཡོང་གི་རེད། དེ་ལ་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད་དེ་ལམ་སྟོན་ཕེབས་པའི་ནང་། དུས་སྟོན་དུ་ཆེད་བཅར་དབུ་ཁྲིད་རྣམ་པ་དང་དགེ་སློང་ཕ་མ་སོགས་ཚང་མར་ཞུ་རྒྱུ་ནི། སྔ་མོ་ཡིན་ན་སངས་རྒྱས་པའི་ཆོས་ཟེར་དུས་ཕལ་ཆེར་ཨེ་ཤ་ཡ་གཅིག་པོ་ལ་དར་བ་ཟིག་ཡིན་ན་ཡང་། དེང་སང་སངས་རྒྱས་པའི་ཆོས་པ་ཡིན་མིན་ལ་མ་ལྟོས་པར། སངས་རྒྱས་པའི་ཆོས་ལ་དོ་སྣང་དང་ལྷག་པར་སངས་རྒྱས་པའི་ལྟ་གྲུབ་དང་ཚད་མ་རིག་པ་གི་སྐོར་ལ། འཛམ་གླིང་ནུབ་ཕྱོགས་ནས་ཤེས་ཡོན་ཅན་དང་ཚན་རིག་པ་མང་བོས་དོ་སྣང་གནང་ཡོང་གི་ཡོད་པས། ངས་ཆོས་ལུགས་ཚང་མ་ལ་གུས་ཞབས་དང་ཆོས་ལུགས་ཚང་མ་ཧ་ཅང་ཡག་པོ་དང་མི་ལ་ཕན་གི་ཡོད་པ་རེད་དེ། ལྟ་གྲུབ་དང་ཚད་མ་རིག་པ་བཤད་ན་ཕལ་ཆེར་སངས་རྒྱས་པའི་ཆོས་དང་ནཱ་ལེནྡྲའི་ཆོས་བརྒྱུད་ནི་དམིགས་བསལ་ཟིག་རེད་ཅེས་བཀའ་སྩལ་བ་དང་ཆབས་ཅིག་ཀོ་རི་ཡ་གི་ཆོས་གྲོགས་ཚོས་སྨོན་ལམ་བརྒྱབ་བསྡད་པ་དང་འདོན་པ་བཏོན་བསྡད་པ་གཅིག་པོ་མིན་པར། ཚད་མ་རིག་པ་དང་ལྟ་གྲུབ་ལ་མང་ཙམ་སློབ་སྦྱོང་གནང་དགོས་པ་གི་བཀའ་གནང་གི་འདུག། ཆོས་ལུགས་ཚང་མ་ལོག་དངོས་གནས་ཞེ་དྲག་ཡག་པོ་རེད། མིར་ཕན་གྱི་ཡོད་རེད། རེད་དེ་ཅིག་ལྟ་གྲུབ་དང་ཚད་མ་རིག་པ་ཅན་འདི་འདྲ་བཤད་ཡ་དེ་ཕལ་ཆེར་སངས་རྒྱས་པའི་ཆོས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ཕལ་ཆེར་འདི་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཕལ་ཆེར་སྐོར་དམིགས་བསལ་ཞིག་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་ཀོ་རི་ཡ་ཆ་བཞག་ན་ད་ག་ནང་བཞིན་རྒྱ་ནག་རང་ཆ་རྒྱ་ནག་ཆ་བཞག་ནའི་རེད། ཨ་ནི་ཇ་པན་ཆ་བཞག་ནའི་འོ་ད་དེ་དེ་ག་ད་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཀོ་རི་ཡའི་ཆོས་གྲོགས་ཚོ་ཨ་ནི་ཅིག་གི་སྨོན་ལམ་བརྒྱབ་བསྡད་ཡ་ར་བ་འདོན་པ་འདོན་བསྡད་ཡ་ར་བ་གཅིག་པོ་མ་ཡིན་པ། ཅིག་གང་ལྟར་ཚད་མ་རིག་པ་དང་ལྟ་གྲུབ་སྐོར་དེ་ཚོ་མང་ཙམ་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཐུབ་ན། ཡང་གོང་ས་མཆོག་གིས་ང་ཚོ་ཨེ་ཤ་ཡ་གི་ཀོ་རི་ཡ་དང་ཉི་ཧོང་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་དང་བོད་སོག་པོ་བཅས་ཚང་མ་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་མཁན་ཡིན་པས། ང་ཚོའི་ཁྱད་ཆོས་ནི་འདུལ་བའི་ལམ་ཉམས་ལེན་གཅིག་པོ་ཙམ་མིན་པར། ཚད་མ་རིག་པ་ལ་སྦྱངས་ཏེ་ཚད་མའི་ལམ་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་དུ་བཅས། མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ཀྱི་དགོངས་པ་ཞིབ་ཚགས་པོར་བཀྲལ་བཞག་པར་སྤྱོད་ཀྱི་ཡོད་པས། དབུ་མ་འཇུག་པ་དང་སྤྱོད་འཇུག་གི་གཞུང་སོགས་ལ་སློབ་སྦྱོང་གནང་གལ་ཆེ་བ་བཀའ་གནང་གི་འདུག་ཅིང་། ནང་པའི་དུས་སྟོན་དེར་ཀོ་རི་ཡ་གི་ནང་ཆོས་དང་ལྷོ་ཕྱོགས་ཀྱི་ནང་ཆོས། དྲན་པ་ཉེ་བར་བཞག་པ་དང་བོད་བརྒྱུད་ནང་བསྟན་བཅས་ཀྱི་སྐོར་རེ་བཀའ་བསྡུར་གནང་གི་ཡོད་ལ། དུས་སྟོན་དེའི་དགོས་དམིགས་གཙོ་བོ་ཟིག་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་ནད་ཡམས་ཁྱབ་གདལ་ཆེ་བ་གི་དུས་སྐབས་འདིར། ཡིད་མུག་པ་སོགས་སེམས་ངལ་གྱི་རིགས་ལས་ཐར་ཐབས་ལའང་གོ་བསྡུར་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡ་གི་ནང་གི་ན་ནིང་གི་དུས་སྟོན་དེར་མི་གྲངས་7000་ལྷག་མཉམ་ཞུགས་གནང་ཡོད་པ་དང་། རྣམ་ཀུན་ལོ་བསྟར་ཆགས་སུ་ལྷོ་ཀོ་རི་ཡ་གི་ཆོས་ཞུ་བ་ཚོར། བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་གིས་བཀའ་ཆོས་བཀའ་དྲིན་བསྐྱངས་ཆེ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གིས་བོད་ནང་དུ་ནང་བསྟན་དགོན་པ་སྒོ་བརྒྱབ་པ་དང་དགེ་བཙུན་རྣམས་ཕྱིར་འཕུད་བྱས་པ། དེ་བཞིན་བོད་བརྒྱུད་ནང་བསྟན་གྱི་དགོན་ལག་རྣམས་ཀྱང་རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱས་ཏེ་རྩ་བརླག་གཏོང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་འབྲེལ་ནས། རྒྱལ་སྤྱིའི་སྟེང་ཁྲིམས་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དེ་ཆོས་དད་རང་དབང་སྲུང་སྐྱོབ་ཀྱི་དུས་ལ་བབ་ཡོད་པ་འབྲེལ་ཡོད་མི་སྣས་འགྲེལ་བརྗོད་གནང་ཡོད། གཞུག་ནས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་ལ་རྒྱ་ནག་གི་གཏན་འཇགས་སྲིད་འཛིན་གྱི་གོ་གནས་འཛིན་ཆོག་པའི་ཆ་རྐྱེན་བསྐྲུན་པའི་རྗེས། རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་སྲ་བརྟན་གཏོང་རྒྱུར་ཤུགས་སྣོན་རྒྱག་རྒྱུའི་སྐུལ་མ་བྱས་ཡོད་པ་རེད། དེ་དང་དུས་མཉམ་རྒྱ་ནག་ནང་ཆོས་ལུགས་ཀྱི་ནུས་པ་ཉམས་ཉེས་གཏོང་ཤུགས་ཆེ་རུ་སོང་ཡོད་ཐོག་བོད་ནང་འདི་ལོ་ཕྱི་ཟླ་5་པ་ནས་བཟུང་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་བཟང་ཁུལ་འཛུགས་གཏོད་བྱས་པ་དང་། ཤིན་ཅང་གྲངས་ཉུང་མི་རིགས་ཁྲོད་རྒྱ་ཧན་མི་རིགས་དང་གཉེན་སྒྲིག་བྱེད་རྒྱུར་སྐུལ་མ་བྱས་པ་སོགས། གྲངས་ཉུང་མི་རིགས་རྣམས་རྒྱ་ནག་མི་རིགས་ཆེན་པོའི་ཁོངས་སུ་བསྡུ་བའི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་རེད། དེའི་ཐོག་ཞི་ཅིན་ཕིང་གིས་གྲངས་ཉུང་མི་རིགས་ཀྱི་ཆོས་བརྒྱུད་རྣམས་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་སྲིད་ཇུས་ཤིག་ཤར་འདོན་བྱས་པའི་འོག་བོད་ནང་བླ་རུང་སྒར་དང་ཡ་ཆེན་སྒར་བཅས་ཀྱི་དགོན་པ་ས་ཁྱོན་ཕྱེད་ཀ་ཙམ་གཏོར་བཤིག་བཏང་སྟེ། གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་འཁོར་སྙན་ཐོ་རིམ་པའི་ནང་། རྒྱ་ནག་འདི་བཞིན་ཆོས་དད་རང་དབང་གི་གནས་བབ་ཐོག་ནས་དམིགས་བཀར་ཐུགས་འཚབ་བྱེད་ཡུལ་གྱི་རྒྱལ་ཁབ་ནང་མིང་འདོན་བྱས་ཡོད་པ་ལྟར། ཆོས་དད་རང་དབང་ལ་རྡོག་རོལ་གཏོང་མཁན་རྒྱ་མིའི་དཔོན་རིགས་ལ་ཉེས་ཆད་འགེལ་རྒྱུའི་ཨ་མི་རི་ཀའི་ཁྲིམས་ལུགས་ཡོད་པ་འདིའི་ཐོག་ནས་རྒྱ་ནག་ལ་སྟངས་འཛིན་ཡོང་ཐབས་བྱེད་དགོས་པ་དང། ལྷག་པར་བོད་དོན་སྲིད་བྱུས་བསྐྱར་ཞིབ་ཀྱི་ཁྲིམས་འཆར་འདི་ཉིད་གྲོས་ཚོགས་གོང་མའི་ནང་ཡོད་པ་འདི་གང་མགྱོགས་ཁྲིམས་སུ་བཅའ་ཐུབ་རྒྱུ་འདི་གནད་འགག་ཆེན་པོ་ཞིག་ཏུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ངོས་འཛིན་གནང་གི་འདུག། བོད་ཀྱི་གྲོས་འཆར་ཅིག་ད་ལྟ་བགྲོ་གླེང་གནང་དགོས་ཀྱི་ཡོད་རེད་བ། འདི་ག་དེ་ཕར་མགྱོགས་ནས་མྱུར་དུ་ཡོང་ཡས་དང་། འདིའི་ཐོག་ལ་ཡ་སྲིད་འཛིན་གྱིས་ས་རྟགས་བསྐྱོན་རྗེས། འདིའི་འོག་ནས་འདིའི་ནང་གནད་འགག་ཅིག་ག་རེ་སོང་ཟེར་ན། མ་འོངས་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐོག་ལ་ཡ་རྒྱ་ནག་གིས་རྩ་ནས་ཐེ་བྱུས་བྱེད་མ་ཆོག་པའི་གནས་ཚུལ་གསལ་པོ་འཁོད་བསྡད་ཡོད་རེད་བ། འོ་འདི་ག་དེ་ངེས་པར་དུ་ཨ་ནི་དཔེ་དོ་དོ་དམ་དམ་བྱས་བྱས་ཕྱག་ལས་གནང་དགོས་ཀྱི་འདུག་ཅེས་ང་ཚོས་ཞུ་འབོད་བྱས་ནས་གནད་འགག་ཆེན་པོ་རེད་བསམ། འདི་འདྲ་ཞིག་དྲན་གྱི་འདུག། བོད་ནང་དགོན་སྡེ་གཏོར་བཤིག་དང་གྲྭ་བཙུན་ཕྱིར་འབུད་བྱས་པ་བཞིན། རྒྱ་ནག་ནང་ནང་པའི་དགོན་པ་ཁག་སྒོ་བརྒྱབ་སྟེ། ཆོས་པ་ཚོའི་འཚོ་གནས་ཐོག་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་གསར་དུ་ཐོན་ཡོད་ཅིང་། རྒྱ་ནག་དམར་ཤོག་ཚོགས་པས་ཕྱི་ལོ་2018ལོར་རྒྱ་ནག་གི་ཧའེ་པེ་ཞིང་ཆེན་གྱི་ཐང་ཤན་གྲོང་ཁྱེར་ནང་གི་ཤན་ཞི་རྫོང་གི་གདོང་ཤན་ནང་པའི་དགོན་པ་སྒོ་བརྒྱབ་པའི་རྗེས། དཔེར་ན་དགོན་པ་དེའི་མཁན་པོ་ལོ་ན་84ལ་སོན་པ་ཞིག་རང་གི་འདོད་མོས་དང་ཆོས་ལུགས་ཀྱི་གནང་སྒོ་དང་མཐུན་པའི་མི་ཚེ་སྐྱེལ་ས་མི་ཉན་པ་དང་། ཕྱི་ལོ་2018ཕྱི་ཟླ་10པ་ནས་དགོན་པའི་ནང་གསང་བའི་སྒོ་ནས་གནས་སྡོད་བྱས་པའི་སྐབས། 2019ཕྱི་ཟླ་3པའི་ནང་དགོན་པའི་ཆུ་དང་གློག་བཅད་དེ་རྒན་གསོ་ཁང་དུ་འགྲོ་དགོས་པ་ཞིག་བཟོས་ཡོད་པའི་སྐོར། རྒྱ་ནག་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་ལུགས་རང་དབང་གི་གནད་དོན་ཐད་ཉམས་ཞིབ་ཀྱི་དུས་དེབ་གསར་ཁང་བི་ཊར་ཝིན་ཊར་གྱིས་གནས་ཚུལ་སྤེལ་ཡོད་པ་རེད། Actually, it's part of a policy introduced by Xi Jinping to crack down on all temples, churches, mosques, གསར་ཁང་དེའི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་མ་སི་མོ་ཨིན་ཏྲོ་ཝིག་ནེ་ལགས་ཀྱིས། འདི་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་ནང་པའི་དགོན་པ་དང་ཡེ་ཤུའི་ཆོས་ཁང་། ཁ་ཆེའི་ལྷ་ཁང་སོགས་རྒྱ་ནག་གཞུང་གིས་ངོས་ལེན་ཡོད་པའི་ཆོས་ལུགས་ཆེ་ཁག་ལྔ་ཡི་སྡེ་ཚན་དུ་མ་གཏོགས་པ་རྣམས་ལ་རྡུང་རྡེག་དང་གཏོར་བཤིག་གཏོང་བ་ནི། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ཁྱབ་ཆེན་པོའི་ཐོག་ནས་ཆོས་ལུགས་ལ་རྡུང་རྡེག་དྲག་གནོན་གྱི་སྲིད་བྱུས་ཤིག་ཡིན་པ་ལས། འདི་ནི་གནས་ཚུལ་ཆུང་ཙག་འདི་འདྲ་གང་ཡང་མ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། 2018ལོ་ནས་བཟུང་རྒྱ་ནག་གཞུང་གིས་ཆོས་ལུགས་ཁག་གི་བྱེད་སྒོ་དང་། དགོན་སྡེ་ལྷ་ཁང་བཅས་པར་གཞུང་གི་ཆོག་མཆན་བཀའ་འཁྲོལ་དགོས་ཀྱི་ཡོད་ཅིང་། 2019ཕྱི་ཟླ་11ནང་ཧའེ་པེ་ཞིང་ཆེན་གྱི་ལན་ཡང་དགོན་པའི་ནང་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་བཟོ་བཀོད་དང་ཆ་འདྲ་བའི་ཀྲུ་ཤི་ཏྲ་ཕོ་བྲང་ཁང་བརྩེགས་བསྐྲུན་པ་དེ་གཏོར་བཤིག་བཏང་ཡོད་ཅིང་། དེ་བཞིན་ཡེ་ཤུའི་ལྷ་ཁང་དེབ་སྐྱེལ་བྱུང་མེད་རིགས་རྣམས་གཏོར་བཤིག་གཏོང་བའི་བྱ་འགུལ་ཞིག་ཀྱང་སྤེལ་ཡོད་པ་རེད། ད་ལྟའི་གནས་སྐབས་སུ་རྒྱ་ནག་ནང་ཆོས་ལུགས་ཐོག་ལ་དམ་དྲག་གི་གནས་སྟངས་ཚབས་ཆེ་ཤོས་སུ་སླེབས་ཡོད་པར། China Aid ཞེས་པའི་རྒྱ་ནག་ནང་གི་ཆོས་དད་རང་དབང་ཐད་འཐབ་རྩོད་བྱེད་མཁན་གྱི་ཚོགས་པའི་གཙོ་འཛིན་དང་། 1989ལོར་རྒྱ་ནག་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་དམངས་གཙོའི་ལས་འགུལ་ནང་ཞུགས་མྱོང་མཁན། ཨ་མི་རི་ཀའི་ནང་དུ་གནས་བཞུགས་རྒྱ་རིགས་བོབ་ཝུ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། The religious persecution in the past few years has reached to the worst level that we have not འདས་པའི་ལོ་ཁ་ཤས་ནང་ཆོས་དད་རང་དབང་ལ་རྡོག་རོལ་གཏོང་བའི་གནས་སྟངས་འདི་ནི་ཚབས་ཆེ་ཤོས་སུ་གྱུར་ཏེ། འདི་འདྲ་རིག་གནས་གསར་བརྗེ་མཇུག་རྫོགས་པའི་རྗེས་སུ་མཐོང་མྱོང་མེད་པ་གསུངས་ཡོད་པ་དང་། ལྷག་པར་རྒྱ་ནག་གཞུང་གིས་ཆོས་ལུགས་ཐད་ནས་གྲངས་ཉུང་མི་རིགས་བོད་བརྒྱུད་ནང་པ་དང་། རྒྱ་མིའི་ཡེ་ཤུ། ཤིན་ཅང་གི་ཁ་ཆེ་སོགས་ཀྱི་སྤྱི་ཚོགས་རྣམས་ལ་དཀའ་སྡུག་ཧ་ཅང་མྱོང་བཞིན་པ་རེད་ཅེས་གསུང་གི་འདུག། And some nuns and monks were suffering because they are not deemed as compatible with the socialism. བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དང་བཙུན་མ་རྣམས་ལ་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ངོ་བོར་བསྒྱུར་རྒྱུར་དཀའ་ངལ་ཆེན་པོ་བཟོ་བཞིན་ཡོད་ཅིང་། ཆོས་བརྒྱུད་འདི་དག་རྒྱ་ནག་དམར་ཤོག་རིང་ལུགས་ཀྱི་ངོ་བོ་དང་ཆོས་མེད་རིང་ལུགས་པ་དང་མཐུན་པ་ཞིག་ཏུ་འགྱུར་གྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བ་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་འདི་དག་འཛམ་གླིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཀྱི་དོན་ཚན་18དགོངས་དོན་དང་ཡོངས་སུ་འགལ་བ་དང་། ལྷག་པར་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་འབྲུ་དོན་དང་ཡོངས་སུ་འགལ་བ་ཡིན་པ་ངོས་འཛིན་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་ཁྱིམ་ཁྱབ་ཁོངས་སུ་ཇཱ་སློབ་གྲྭར་ཏོག་དབྱིབས་ནད་པ་99གྲངས་ཐོན་པ་དང་། དེང་སྐབས་འཛམ་གླིང་ཐོག་ཏོག་དབྱིབས་ནད་དུག་གི་གྲངས་འབོར་ས་ཡ་50ལས་བརྒལ་ཡོད་པ་རེད། ད་བར་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་ཁག་210ལྷག་གི་ནང་ཁྱབ་གདལ་ཕྱིན་ནས། ཕྱི་ཚེས་9བར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་དུག་འགོས་ཡོད་པའི་ནད་པ་ས་ཡ་50དང་འབུམ་8ལྷག་བྱུང་བའི་ཁྲོད། ནད་པ་མི་གྲངས་ས་ཡ་1ལྷག་དང་འབུམ་2་5000ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། འཛམ་གླིང་ནང་ནད་པ་མང་ཤོས་ནི་ཨ་རི་དང་རྒྱ་གར། སྦར་ཟིལ་གསུམ་ཡིན་ཞིང་། ཕྱི་ཚེས་9ཉིན་གྱི་ཉིན་གུང་བར་ཨ་རིའི་ནང་མི་གྲངས་ས་ཡ་10ལ་ནད་ཡམས་འགོས་ཁྱབ་ཕྱིན་པའི་ཁྲོད་མི་གྲངས་འབུམ་གཉིས་ར་ཁྲི་བཞི་ལྷག་འདས་གྲོངས་ཕྱིན་འདུག་དེ་བཞིན་རྒྱ་གར་ནང་མི་གྲངས་ས་ཡ་8ལ་འགོས་ཁྱབ་བྱུང་བའི་ཁྲོད་མི་གྲངས་འབུམ་གཅིག་དང་ཁྲི་གཉིས་ལྷག་འདས་གྲོངས་ཕྱིན་འདུག་སྦར་ཟིལ་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་ས་ཡ་5དང་མི་གྲངས་འབུམ་གཅིག་དང་ཁྲི་ལྔ་ལྷག་འདས་གྲོངས་ཕྱིན་ཡོད་པ་རེད། གོང་བརྗོད་བཞིན་རྒྱ་གར་གྱི་སུ་ཇཱ་བོད་ཁྱིམ་གྱི་འཛིན་རིམ་10པ་དང་12ཀྱི་སློབ་མ་རྣམས་འཛིན་གྲྭ་འཚོགས་ཆེད་ཟླ་བ་10པའི་ཚེས་26ནས་31བར་འཛིན་གྲྭ་ཁག་གཉིས་ཀྱི་སློབ་མ་སློབ་གྲྭར་འབྱོར་བ་དང་བསྟུན་ནས། དགེ་ལས་སློབ་མ་ཁྱོན་220ཙམ་ལ་ཏོག་དབྱིབས་ནད་འབུ་ཡོད་མེད་ཀྱི་རྟོག་ཞིབ་བྱས་པ་བརྒྱུད། སློབ་མ་79དང་དགེ་ལས་20བཅས་ལ་ཏོག་དབྱིབས་ནད་རྟགས་99ཐོན་ཡོད་པ་དང་། ནད་པ་ཚང་མ་རྒྱུན་ལྡན་ལྟར་ནད་རྟགས་གང་ཡང་མེད་པ་མ་ཟད། ཆེད་ལས་སྨན་པ་རྣམས་ནས་ཀྱང་ཛ་དྲག་སོགས་གང་ཡང་མིན་པ་ཞེད་སྣང་མི་དགོས་པའི་ལམ་སྟོན་གནང་ཡོད་པ་སུ་ཇཱ་གི་འབྲེལ་ཡོད་མི་སྣས་གསུངས་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ནས་གཏོང་གི་རེད། ཇོ་གི་ནི་ན་ག་གི་སྨན་ཁང་ནས་ང་ཚོ་འབྲེལ་བ་བྱས་བྱས་ཚུར་ད་རེས་ངའི་ཉིན་མོ་འདི་ཁོང་ཚོ་མེ་ཌི་ཀལ་ཀེམ་ཆེན་པོ་ཟེར་བཙུགས་རེད་བ་ལ། འོ་འདི་སྐབས་དེ་ང་ཚོ་འདི་སེམ་པལ་ཊེ་སི་ཊིང་འདི་བྱས་རེད། སྤུ་གུ་དང་ལས་བྱེད་ཚང་མ་ད་བདུན་ཞོགས་ཀས་དུ་བ་བྱེད་ར་ཆོག་སྤུ་གུ་ད་ལྟ་ཐོན་པ་འདི་ལས་བྱེད་དང་སྤུ་གུ་བསྡོམས་པས་99ཡོད། 10པ་འདི་12བྱས། ལས་བྱེད་ཕལ་ཆེར་20བྱས། གཞན་པ་ཕལ་ཆེར་སློབ་ཕྲུག་ཚོ་རེད། ནད་པ་ཚང་མ་རྒྱུན་ལྡན་ལྟར་ནད་རྟགས་གང་ཡང་མེད་པ་མ་ཟད། ཆེད་ལས་སྨན་པ་རྣམས་ནས་ཀྱང་ཛ་དྲག་སོགས་གང་ཡང་མེད་སྟབས་ཞེད་སྣང་མི་དགོས་པའི་ལམ་སྟོན་ཀྱང་ཕེབས་ཡོད་འདུག། ཚ་བ་འབར་དེ་ངན་སོང་སྐོར་འདི་འདྲ་ད་ཅི་ཡང་ཡོད་མ་རེད། ཚང་མ་ནོར་མལ་རེད་འདུག་བལྟས་ན་ཚང་མ་ནོར་མལ་རེད། བྱས་ཙང་ཌོག་ཊར་ཁོ་རང་འདི་འདྲ་སེམས་ཁྲལ་བྱས་མི་འདུག་སྤྱིར་བཏང་གི་དེ་ཡིན་མིན་དོན་རེད་མ་གཏོགས་ཚང་མ་ཨ་སིམ་ཊོ་མེ་ཊིག་སོང་སྟེ་བྱེད་དགོས་དེ་གལ་ཡོད་མ་རེད་གསུང་གི། ད་ང་ཚོ་ལས་བྱེད་དང་སྤུ་གུ་ཚང་མ་ཅིག་ནད་རྟགས་སྡུག་ཅག་ཡོད་པ་འདི་འདྲ་ད་ཅི་ཡང་ཡོད་མ་རེད། ད་ལྟའི་ཆར་ནད་པ་རྣམས་སློབ་གྲྭའི་ཟུར་བཀག་ཁང་ནང་བཞག་སྟེ། སློབ་གྲྭའི་འཕྲོད་ལས་སྨན་ཞབས་རྣམ་པའི་ལྟ་རྟོག་གིས་ལྟོ་ཆས་སྨན་ཆས་དང་དེ་བཞིན་འཚོ་བཅུད་ལྡན་པའི་བཟའ་བཏུང་གིས་སྤྲས་ཏེ་གནས་ཡོད་པ་མ་ཟད། སྨན་རྩིས་ཁང་སོགས་ལ་འབྲེལ་བ་ཞུས་ཏེ་བོད་སྨན་སོགས་རིན་མེད་འབྱོར་གྱི་རེད་ཅེས་འགྲེལ་བརྗོད་གནང་སོང་། ཧོ་སི་ཊལ་གཅིག་རྦད་སྟོང་པ་རེད་བ། འོ་འདི་ནང་ལ་ཨའི་སོ་ལེ་ཤན་བྱས་རུམ་རེ་རེ་ལ་སྤུ་གུ་གསུམ་གསུམ་རུམ་ནམ་རྒྱུན་སྤུ་གུ་བརྒྱད་བསྡད་ས་རེད། འོ་འདི་སྨན་བཅོས་ད་ལྟ་ང་ཚོ་སྨན་རྩིས་ཁང་ནང་ང་ཚོ་འབྲེལ་བ་བྱས་ཏེ་ང་ཚོ་བོད་གཞུང་གིས་གཅིག་གནང་ཡ་ཞིག་འདུག་བ། འོ་འདི་ད་ཁོང་ཚོ་དེ་རིང་སང་ཉིན་ཅིག་ཐབས་ཤེས་བྱེད་ཡིན་གསུང་གི། ང་ཚོ་ཡ་ལས་ཁུངས་ཁག་ལ་འབྲེལ་བ་ཞུས་ཡིན། ད་བི་ཊ་མིན་སི་ཟེར་དེ་ཁོང་ཚོ་ཕར་སྨན་ཁང་ནས་ང་ཚོ་དེ་རིང་སང་ཉིན་སྐྱེལ་ཡག་ཡོང་གི་ཡིན་གསུངས་སོང་ཨ། འདི་བར་དུ་དེ་ང་ཚོས་སྤུ་གུ་ཚོ་ལ་ད་དེ་ནས་ཅིག་ཐང་བཟོ་འདྲ་སྤྲད་རེད། ཆུ་སྐོལ་སྤྲད་རེད། ཡང་ཁ་ལག་བཅུད་ཅན་ཤ་སྤྲད་རེད། ཤིང་ཏོག་སྤྲད་རེད། འོ་འདི་གས་ད་ལྟ་ང་ཚོ་འགྲོ་བསྡད་པ་འདྲ་ཅིག་ཡོད། རྩ་བའི་སློབ་མ་ཚང་མས་ས་གནས་སོ་སོ་ནས་ཕ་མའི་བཀའ་འཁྲོལ་ཡིག་ཆ་དང་ན་ཚ་མེད་པའི་སྨན་པའི་ངོས་སྦྱོར་དགོས་ཀྱི་ཡོད་ཀྱང་། སྨན་པའི་ངོས་སྦྱོར་མེད་མཁན་སློབ་མ་མང་པོ་ཞིག་ཡོད་པ་རེད་འདུག། ད་དུང་སློབ་མ་རྣམས་སློབ་གྲྭ་འབྱོར་བ་དང་སློབ་གྲྭ་ཡོངས་རྫོགས་འགྲོ་འོང་བཀག་སྡོམ་བྱས་ཡོད་པ་དང་། ཕྱི་ལོགས་ནས་ཕེབས་མཁན་ལ་ཟུར་འཇོག་བྱས་ཡོད་པ་མ་ཟད། ནད་འབུ་ཡོད་མེད་ཀྱི་བརྟག་དཔྱད་སོགས་བྱས་ཡོད་པ་རེད། འོན་ཀྱང་སློབ་མ་རྣམས་ལ་དྭགས་དང་བལ་ཡུལ། ཨ་རུ་ན་ཅལ་སོགས་རྒྱ་གར་གྱི་ས་གནས་འདྲ་མིན་ནས་ཡོང་ཡོད་པར་བརྟེན། ན་ཚ་གང་ནས་འགོས་ཡོད་མེད་ཤེས་རྟོགས་བྱུང་མ་སོང་ཞེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་རྒྱ་གར་གཞུང་གིས་སློབ་གྲྭ་ཁག་ནང་སྒོ་དབྱེ་ཆོག་མཆན་གནང་བ་དང་བསྟུན། བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་འཛིན་རིམ་10པ་དང་12གཉིས་ཀྱི་སློབ་མ་རྣམས་ཀྱིས་རྒྱལ་ཡོངས་ཡིག་རྒྱུགས་གཙོས་ཤེས་ཡོན་འཐུས་ཤོར་མི་འགྲོ་བའི་ཆེད་འཛིན་གྲྭ་འགོ་བཙུགས་ཡོད་པ་རེད། སུ་ཇཱ་བོད་ཁྱིམ་སློབ་གྲྭར་ཁྱོན་སློབ་མ་1000མ་ཟིན་ཙམ་དང་། དགེ་ལས་155གྲངས་དང་འཛིན་རིམ་12བར་དུ་ཡོད་པ་རེད། ཐེངས་འདིར་ཁྱིམ་བདག་ཕ་མའི་བཀའ་འཁྲོལ་འོག་འཛིན་རིམ་10པའི་སློབ་མ་77དང་འཛིན་རིམ་12པའི་སློབ་མ་93བཅས་ཁྱོན་སློབ་མ་170སློབ་གྲྭར་འབྱོར་ཡོད་འདུག། བོད་ཁྱིམ་སློབ་གྲྭའི་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་འཛིན་རིམ་10པ་དང་12གཉིས་ལ་ཁྱོན་སློབ་མ་585ཡོད་འདུག། ཡང་སྦིས་རི་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ནང་སློབ་མ་བཞི་དང་དགེ་ལས་གཉིས་བཅས་ཁྱོན་ཏོག་དབྱིབས་ནད་པ་དྲུག་ཐོན་ཡོད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གཞུང་གིས་དམ་དྲག་བྱས་པའི་དཔེ་དེབ་བདག་གཉེར་བྱེད་མཁན་རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་དང་། དེ་བཞིན་བོད་ཀྱི་རྩོམ་པ་པོ་དང་གཞས་པ་སོགས་ཀྱི་ཐོག་སྔར་ལས་ལྷག་པར་དམ་དྲག་བྱེད་བཞིན་པའི་སྐོར། འདི་གའི་གསར་འགོད་པ་དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བར་གཟིགས་རོགས་གནང་། འདི་ལོ་སྤྱི་ཟླ་10པའི་ཚེས་29ཉིན་རྒྱ་ནག་ཧུའུ་ནན་ཞིང་ཆེན་གྱི་འབྲེལ་ཡོད་མི་སྣས་ཁྲང་ཧྲ་གྲོང་ཁྱེར་གྱི་སྤྱི་ཁྱབ་གཞོན་པ་ཟུར་པ་ཁྲེང་ཙི་ཧན་གྱིས་རྒྱ་ནག་གི་ཆབ་སྲིད་ཀྱི་དགོས་དབང་ཐོག་ནས་དམ་དྲག་བྱས་པའི་དེབ་དང་དུས་དེབ་ཁག་ཕྱི་ཕྱོགས་ནས་ཉོས་ཏེ་དུས་ཡུན་རིང་པོའི་རིང་ལྟ་ཀློག་བྱས་ཏེ་ཕྱིའི་རྒྱལ་ཁབ་ནང་གི་ཆབ་སྲིད་ཀྱི་དཀའ་རྙོག་དེ་ཚོ་རྒྱ་ནག་ནང་དུ་འཁྱེར་ཡོང་བ་དང་། བྲན་ལ་པར་སྐྲུན་ཟིན་པའི་དེབ་སྒེར་ཉར་གསོག་འཇོག་བྱས་ནས་མི་གཞན་དང་ངན་པ་ཁ་མཐུན་བྱས་ཏེ་དཔང་རྟགས་མེད་པ་བཟོས་ནས་རྒྱ་ནག་དམར་ཤོག་ཚོགས་པའི་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་རྟོག་ཞིབ་ལ་མཉམ་འབྲེལ་མ་བྱས་པ་སོགས་ཀྱི་ནག་ཉེས་བཙུགས་ཡོད་པ་དང་། དེ་བཞིན་ཡང་ཁྲེན་ཡིས་ཞིང་པའི་ས་ཆ་བདག་བཟུང་བྱས་ ནས་སྒེར་གྱི་ཁང་པ་བརྒྱབ་པ་དང་དབང་ཆ་བེད་སྤྱོད་ལོག་པ་བྱས་པ། དེ་བཞིན་ལྐོག་ཟ་རུལ་སུངས་བྱས་པ་སོགས་ཀྱི་ནག་ཉེས་ཕོག་སྟེ་ཁོང་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་མི་ནས་ཕྱིར་འབུད་བཏང་ཡོད་ལུགས་གནས་ཚུལ་ནང་བཀོད་འདུག་དེ་འདྲ་ཡིན་དུས་གོང་ཞུས་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལྟ་བུའི་ཐད་དགོངས་ཚུལ་གང་འདྲ་ཡོད་མེད། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་རྒྱ་ནག་ཐོག་ཉམས་ཞིབ་པ་པད་མ་རྒྱལ་ལགས་སུ་བཅར་འདྲི་ཞུ་སྐབས་ཁོང་གིས། རྒྱ་ནག་ག་མཚོན་ན་ད་ཚང་མ་གྲོང་གི་ཆགས་ཀྱི་ཡོད། ད་ག་རེ་བྱས་ན་དམར་ཤོག་གི་ཁོ་རང་ཚོ་ལྟ་བ་དང་ཁོ་རང་གི་ཆབ་སྲིད་ཀྱི་དགོས་དམིགས་དེ་དང་རྦད་དེ་ཁོ་རང་ལོག་པ་ཡིན་དུས་གང་ན་ད་ཚང་མ་གྲོང་གི་ངོ་བོ་འགྱུར་དགོས་ཀྱི་རེད། ཡང་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་ནང་ཡོད་པའི་བོད་གནས་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ཀྱིས། རྒྱ་ནག་ནང་ད་ལྟ་མི་མང་70་13་ཙམ་ར་དེ་ག་ཚང་མ་ལ་ད་བསམ་བློའི་འདུ་ཤེས་དེ་འདྲ་བཀག་སྡོམ་ནན་པོ་གཅིག་གི་འོག་ལ་བཅུག་བྱས་གུང་ཁྲན་ཏང་གི་ལྟ་གྲུབ་ཁོ་རའི་ཐོག་ལ་ཡང་ཁྲིད་འགྲོ་ཡ་ད་དེའི་ཐོག་ལ་ཤུགས་རྒྱབ་བྱས་གུང་ཁྲན་ཏང་གི་ད་དབང་ཆའི་ཀ་བ་ཟེར་ནའི་རེད། གུང་ཁྲན་ཏང་གི་དམར་ཤོག་གི་ད་ལམ་ལུགས་ཟེར་ནའི་རེད། སྤྱི་ཚོགས་རིང་ལུགས་དེའི་གནས་བབ་ད་དེ་ལ་འགྱུར་བ་མ་ཡོང་ཡ་ད་ལ་དེ་ལ་དོགས་པ་མ་འགྲོ་ཡ་དེ་གནད་འགག་ཅིག་རེད་བསམ། གོང་དུ་ཞུས་པའི་པད་མ་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གིས་གཞུང་དང་ཆབ་སྲིད་ལྟ་བ་མི་མཐུན་པའི་མི་སྣ་སུ་འདྲ་ཞིག་ཡིན་ན་ཡང་ལམ་སེང་ཆབ་སྲིད་ཀྱི་ཞྭ་མོ་གཡོགས་ནས་བཙོན་འཇུག་བྱེད་པ་སོགས་ཀྱི་གནས་ཚུལ་དེ་ལྟ་བུ་བོད་ནང་མུ་མཐུད་ཡོད་རེད་ཅེས་ངོ་སྤྲོད་གནང་བྱུང་། སྤྱིར་བཏང་གི་ད་ཅིག་སོ་སོ་གི་རིག་གཞུང་དང་ཡང་ན་སོ་སོ་གི་ཏཱ་ལའི་བླ་མ་ཡང་ན་ཅིག་སོ་སོ་གི་སྲོལ་རྒྱུན་གི་རིག་གནས་འདི་ལ་བསྟོད་གླུ་བླངས་ཡ་དེ་འདྲ་གི་མིང་ཐོག་ནས་ཡང་ད་ཁོ་རང་ཚོ་བཟུང་ནས་ད་ལྟ་བཙོན་ཁང་ནང་ན་ཡོད་པ་གི་གནས་སྟངས་དེ་འདྲ་ཞིག་ཆགས་འདུག་རེད། གང་ལྟར་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གསན་གཟིགས་གནང་མཁན་དང་སྐད་འཕྲིན་བརྒྱུད་ནས་བརྒྱུད་སྐུལ་གནང་མཁན། དེ་བཞིན་བོད་ཀྱི་གནད་དོན་དང་འབྲེལ་བའི་གནས་ཚུལ་གང་ཅིའི་ཐད་ལ་སྔར་ལས་ལྷག་པའི་དམ་དྲག་ཤུགས་ཆེ་རུ་བཏང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་སི་ཁྲོན་གཡག་རྔ་ནས་ཀོང་པོ་ཉིང་ཁྲི་བར་ལྕགས་ལམ་འཛུགས་སྐྲུན་གྱི་ལས་གཞི་ཇེ་མགྱོགས་སུ་གཏོང་དགོས་པའི་བཀའ་ཁྱབ་བཏང་ཡོད་པ། རེས་གཟའ་ཉི་མའི་ཉིན་རྒྱ་ནག་གུང་ཁྲན་ཏང་གི་བོད་ནང་གི་ལས་དོན་འཆར་གཞིའི་སྐོར་གྱི་དྲ་བརྙན་བརྒྱུད་གཏམ་བཤད་ཞིག་གི་སྐབས་སུ་བརྗོད་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་བཀོད་ཡོད། སྐབས་དེར་སྲིད་འཛིན་ཞི་ཅིན་ཕིང་ནས་བོད་ནང་མེ་འཁོར་ལྕགས་ལམ་གྱི་འཛུགས་སྐྲུན་གྱི་ལས་གཞི་དེ་ནི་རྒྱལ་ཁབ་ཆིག་སྒྲིལ་དང་མི་རིགས་བར་མཛའ་བརྩེ་མཉམ་གནས་དང་ས་མཚམས་བརྟན་ལྷིང་ཐོག་གལ་གནད་ཆེ་བའི་སྐོར་བརྗོད་ཡོད་པ་རེད། ཡིན་ན་ཡང་གནད་དོན་དབྱེ་ཞིབ་པས་རྒྱ་ནག་གཞུང་གིས་བོད་ནང་མེ་འཁོར་ལྕགས་ལམ་ཨང་གཉིས་པ་སྟེ་ཁྲོན་བོད་ལྕགས་ལམ་ཟེར་བ་དེ་བཟོ་སྐྲུན་བྱས་པ་ནི་རྒྱ་ནག་གིས་སྔར་ལས་ལྷག་པར་བོད་ཐོག་སྟངས་འཛིན་གྱི་ཆེད་ཡིན་པར་ངོས་འཛིན་བྱེད་བཞིན་འདུག་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནས་གཡག་རྔ་བར་གྱི་མེ་འཁོར་ལྕགས་ལམ་དེ་དངོས་སུ་འགྲོ་རྒྱུག་དེ་ཕྱི་ལོ་2018་ལོའི་ཟླ་12་ནང་འགོ་བཙུགས་ཟིན་ཡོད་པ་དང་། བོད་ཀྱི་རྒྱལ་ས་ལྷ་ས་ནས་ཀོང་པོ་ཉིང་ཁྲིའི་བར་གྱི་ལས་སྒོ་དེ་ཕྱི་ལོ་2015་ལོའི་ཕྱི་ཟླ་6་པའི་ནང་འགོ་འཛུགས་བྱས་ཡོད་པ་རེད། སི་ཁྲོན་ཁྲིན་ཏུའུ་ནས་བོད་ཀྱི་རྒྱལ་ས་ལྷ་ས་བར་གྱི་ཁྲོན་བོད་ལྕགས་ལམ་གྱི་སྤྱིའི་རིང་ཚད་ལ་སྤྱི་ལེ་1629་ཡོད་པ་དང་། ཕྱི་ལོ་2026་ལོར་ཡོངས་སུ་འགྲུབ་པར་ཚོད་དཔག་བྱེད་ཀྱི་ཡོད། སྲིད་སྐྱོང་འོས་མིར་བཞེངས་མཁན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་རྒྱལ་ཞེན་དྲང་བདེན་དང་མཉམ་རུབ་གཞི་ལ་བཅོལ་ཏེ་ལས་དོན་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད། གཞུག་ནས་འདི་གའི་སྒང་ཏོག་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་7་ཉིན་སྲིད་སྐྱོང་འོས་མིར་བཞེངས་མཁན་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱི་རྒྱབ་སྐྱོར་བ་ཁག་ཅིག་གིས་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ཁོ་མོ་སྲིད་སྐྱོང་བཞེངས་དགོས་པའི་དམིགས་ཡུལ་དང་འབྲེལ་ནས་མང་ཚོགས་ལ་གཏམ་བཤད་དང་དྲི་བ་དྲིས་ལན་གྱི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས། ཞབས་ཕྱི་ཞུ་ཡས་དེ་རྒྱལ་ཁབ་ལ་རྒྱལ་ཞེན་གྱི་ཐོག་ནས་ཞུ་གི་ཡོད། ཞུ་ཡས་དེ་དྲང་བདེན་བྱས་ཡིན། ད་ལྟ་བར་དུ་མཉམ་རུབ་ཀྱི་ནུས་པ་དེ་ངས་ང་རང་ཚོ་གི་ནུས་སྟོབས་རེད་བསམ་གྱི་ཡོད་ལ། དེ་ཡིན་ཙང་བཀའ་ཤག་ངའི་བཀའ་ཤག་གལ་ཏེ་ང་སྲིད་སྐྱོང་བྱུང་བ་ཡིན་ན་ལས་དོན་བྱེད་ཡས་དེ་རྒྱལ་ཞེན་དྲང་བདེན་མཉམ་རུབ་ཀྱི་ནུས་པ་གི་ཐོག་ནས་བྱེད་དགོས་ཡས་དེ་གལ་ཆེན་པོ་མཐོང་གི་ཡོད། དེ་བཞིན་ཡང་ཁོང་ནས་བྱ་དགོས་པའི་ལས་དོན་གཙོ་བོ་བརྒྱད་དང་འབྲེལ་བའི་སྐོར་གསུང་སྐབས། རྒྱ་གཞུང་གི་ཐོག་ནས་སྲིད་བྱུས་ངན་པ་ཞིག་བསྟན་བྱས་ནས་ད་ལྟ་ནས་མ་འོངས་རྒྱལ་བ་སྐུ་ཕྲེང་རིམ་བྱུང་ཕེབས་ཕྱོགས་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ནས་ཇུས་གཏོགས་བྱས་བྱས་ནས་ད་ལྟ་ནས་གྲ་སྒྲིག་བྱེད་རྒྱུ་འདི་ལ། བོད་རྒྱ་ཆེ་མི་མང་གི་ཐོག་ནས་ནམ་ཡང་ངོས་ལེན་བྱེད་ཐུབ་ཀྱི་མེད་པ་དང་། འདི་ལ་གདོང་ལེན་བྱེད་ཡག་གི་ལས་དོན་གང་སྒྲུབ་དགོས་འདུག་ནའི་ང་ཚོ་སྒྲུབ་ཡག་འདི་གལ་ཆེ་ཤོས་ཅིག་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་གལ་ཆེ་ཤོས་ཅིག་མཐོང་གི་ཡོད་ལ། ཡང་ཁོང་གིས་རྒྱ་བོད་འབྲེལ་ལམ་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རླབས་ཆེན་དགོངས་གཞི་གཞི་ལ་བཅོལ་ཏེ། མང་གཙོའི་འགྲོ་ལུགས་ལྟར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་ལྟར་བོད་དོན་བདེན་མཐའ་གསལ་ཐབས་བྱ་རྒྱུ་དང་། དེ་ཡང་བོད་རྒྱ་ཞི་མོལ་བསྐྱར་གསོ་ཡོང་ཐབས་ཀྱི་ཁོར་ཡུག་བསྐྲུན་རྒྱུ་མ་ཟད། འབྲེལ་མོལ་དེ་དག་དོན་ཕན་གསོ་བ་ཡོང་ཐབས་བྱ་རྒྱུ་ཡིན་སྐོར་གསུངས་གནང་གི་འདུག། དབུ་མའི་ལམ་གྱི་སྲིད་བྱུས་འདིའི་དགོངས་དོན་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཐབས་བྱེད་ཡ། དེ་ཡང་མཐའ་མ་དེ་རྒྱ་ནག་མཉམ་དུ་རང་སྐད་ཆ་བཤད་ནས་འབྲས་བུ་ཐོན་དགོས་ཡ་ཅིག་མ་གཏོགས། རྒྱལ་ཁབ་གཞན་གཅིག་མཉམ་དུ་སྐད་ཆ་བཤད་བྱས་ནས་ང་ཚོ་ཐོན་ཐུབ་ཡ་གཅིག་མེད་པ་དེ་100%ངོས་འཛིན་དང་ངོས་ལེན་ཞུ་གི་ཡོད་ལ། འདིའི་སྒྲུབ་ཐབས་ཀྱི་དོན་དག་ལ་ང་ཚོ་གང་ཐུབ་ཐུབ་ཀྱི་གོམ་པ་སྤོ་གི་ཡིན། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནས་ཟླ་བ་འདིའི་ཕྱི་ཚེས་6ནས་12བར་རྒྱ་གར་བྱང་ཤར་ཀ་ལོན་སྦུག་རྡོ་རྗེ་གླིང་སྒང་ཏོག་དང་ས་ལུ་ག་ར། དེ་བཞིན་ར་ཝང་ལ་བཅས་སུ་མང་ཚོགས་ལ་གཏམ་བཤད་དང་དྲི་བ་དྲིས་ལན་སོགས་གནང་རྒྱུ་ཡིན་འདུག་ཁོང་ཕྱི་ལོ་1991ནས་2011བར་སྐབས་བཞི་བསྟུད་མར་བོད་མི་མང་སྤྱི་འཐུས་གནང་མྱོང་ཡོད་པ་མ་ཟད། ཕྱི་ལོ་2011ནས་2016བར་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་གྱི་ཐུགས་འགན་ཡང་བཞེས་ཡོད་པ་དང་། འདས་པའི་ལོ་དུས་ནང་བོད་དོན་ལས་འགུལ་དང་སྤྱི་ཚོགས་ཞབས་ཞུ་སོགས་ཀྱི་ལས་དོན་སྣ་མང་ཞིག་བསྒྲུབས་ཡོད་པ་རེད་འདུག་ཁོང་ནི་འདི་ལོའི་སྲིད་སྐྱོང་འོས་མིའི་ཁྲོད་ནས་བུད་མེད་གཅིག་པོ་དང་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཐོ་སྒང་བོད་ཀྱི་ཁོར་ཡུག་ལ་ཕྱིའི་མཁའ་རླུང་འབག་བཙོག་སོགས་ཀྱི་ཐད་སྲུང་སྐྱོབ་ཡག་པོ་མ་བྱས་པ་ཡིན་ན་ཉམས་ཆག་འགྲོ་སྲིད་པའི་སྙན་ཐོ་བཏོན་འདུག་དེ་ཡང་མཐོ་སྒང་བོད་དེ་ས་ཆའི་ཆགས་བབ་ཀྱི་རྐྱེན་གྱིས་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་ཀྱི་ཡོད་པ་དང་། ད་ལྟའི་ཆར་བོད་ཀྱི་ཁོར་ཡུག་སོགས་ལ་དེ་ཙམ་གྱིས་དོ་ཕོག་ཆེན་པོ་མ་ཐེབས་པར་གནས་ཐུབ་ཡོད་ཀྱང་། ཕྱི་ཕྱོགས་ཀྱི་མཁའ་རླུང་བཙོག་པ་དང་དེ་བཞིན་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་སྲུང་སྐྱོབ་དང་བདག་གཅེས་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན་ཉམས་ཆག་འགྲོ་རྒྱུའི་ཉེན་ཁ་ཡོད་པ། ནོར་ཝེ་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་དང་ལྷག་པར་དུ་བོད་མཐོ་སྒང་གི་ཁོར་ཡུག་དང་མཁའ་རླུང་གི་གནད་དོན་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་ཧྥིན་ལེ་ནས་སྙན་ཐོ་བཏོན་འདུག་ཡང་གོང་བརྗོད་སྙན་ཐོ་དེའི་ནང་ཉམས་ཞིབ་པ་ཁག་ཅིག་གིས་ལོ་འདིའི་ཕྱི་ཟླ་2པ་དང་4པའི་ནང་ཞིབ་འཇུག་གནང་བའི་སྐབས་སུ། ཨེ་ཤི་ཡའི་ཡུལ་གྲུའི་ནང་མེ་སྐྱོན་དང་མཁའ་རླུང་འབག་བཙོག་ཤོར་བའི་སྐབས། མཐོ་སྒང་བོད་ཀྱི་གནམ་གཤིས་དང་མཁའ་རླུང་ལ་ཡང་རང་བཞིན་གྱིས་འགྱུར་བ་ཐེབས་ཀྱི་ཡོད་པ་མ་ཟད། འཛམ་གླིང་བྱང་སྣེ་མཚོ་རྒྱུད་ཀྱི་འཁྱགས་རོམ་བཞུ་བའི་སྐབས་སུ་ཡང་བོད་ཀྱི་མཁའ་རླུང་ཐོག་འགྱུར་བ་དང་དོ་ཕོག་ཐེབས་ཀྱི་ཡོད་པའི་ཚོར་སྣང་བྱུང་ཡོད་འདུག་དེ་མིན་བོད་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་པ། ལྷག་པར་དུ་འཛུགས་སྐྲུན་གྱི་ལས་གཞི་འདྲ་མིན་ཁྲོད་མཐོ་སྒང་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཕོག་བཞིན་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་ཁོར་ཡུག་སྲུང་སྐྱོབ་པ་ཚེ་རིང་ཀླུ་ལྡང་ལགས་སུ་ཐོག་མར་ཁོར་ཡུག་ལ་དོ་སྣང་སླེབས་ཚུལ་དང་ལས་གཞི་གང་དག་གནང་བ་སོགས་ཀྱི་ཐད། འདི་གའི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ཚོགས་ཞབས་ཞུ་དང་དུད་འགྲོར་བྱམས་སྐྱོང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཆེད་ལྡེ་ར་ལྡུན་རྟེན་གཞི་བྱས་པའི་ཏཱ་ར་དགེ་རྩ་ཚོགས་པ་དང་བདུན་ནང་པའི་ལྷན་ཚོགས་གཉིས་ཀར་ཕྱི་ལོ་2015ལོར་གསར་འཛུགས་བྱས་ཡོད་པ་དང་། ཚེ་རིང་ཀླུ་ལྡང་ལགས་ཀྱིས་ཚོགས་པ་གཉིས་ཀའི་ནང་ལས་འགན་བཞེས་ཏེ་ལས་དོན་མང་པོ་ཞིག་སྒྲུབ་མུས་ཡིན་པ་དང་། ལྷག་པར་དུ་ཁོར་མིའི་ཤེས་བྱའི་འདེབས་འཛུགས་དང་ཁོར་ཡུག་གཙང་བཟོ། ཁོར་ཡུག་ལ་གནོད་ཚབས་ཆེ་བའི་འགྱིབ་ཤོག་རིགས་ཉུང་རུ་གཏོང་ཆེད་གྱོན་ཆས་རྙིང་པ་ལས་སྣོན་སོགས་བྱེད་ཀྱི་ཡོད་པ་བཅས། ཁོར་ཡུག་གི་ཆེད་དུ་དམིགས་བསལ་ལས་གཞི་མང་པོ་ཞིག་བཙུགས་མུས་ཡིན་པ་རེད་འདུག། ཤིང་སྡོང་བཏབ་ཡ་དེ་བྱས་རེད་བ་ལ། གཉིས་པ་དེ་ང་ཚོས་ཀྱི་གཙང་མ་བཟོ་གི་ཡོད་ལ། ཁོར་ཡུག་ད་ང་ཚོའི་ཧ་ཐི་ཕང་བོ་ལབ་ས་དེ་ང་ཚོའི་བོད་པ་ཕལ་ཆེ་གི་ཕ་གི་ལ་སློབ་གསོ་བཏང་ས་རེད་ལ། དེ་བྱས་དེ་ནས་རཱཇ་པུར་རོཌ་ཟེར་ས་ར་དེ་ཚོ་ད་མི་འཛོམས་ས་དེ་ཚོ་དཔེ་ཚོ་པོ་ཡོད་རེད་ལ། དེ་བ་ལ་ང་ཚོས་ཀྱི་ཡང་སེ་ཡང་སེ་གཙང་མ་བཟོ་ག་འགྲོ་གི་ཡོད། དེ་ནས་ང་རང་ཚོས་ཀྱི་ད་སངས་རྒྱས་ཀྱི་འཁྲུངས་སྐར་ཡིན་ན་རེད། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད། ནི་མཛད་སྒོ་དེ་འདྲ་ག་ཚོད་ག་དུས་ཚུགས་ན་ད། འགྱིག་ཤོག་གང་ཉུང་ཉུང་བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་ལ། ཚོགས་པ་འདིས་གཞོན་སྐྱེས་ཚོ་ལ་ཁོར་ཡུག་དང་འབྲེལ་བའི་བོད་དང་རྒྱ་གར་གྱི་རིག་གཞུང་ཁག་འགྲེལ་བརྗོད་སོགས་ཀྱི་གོ་རྟོགས་ལས་འགུལ་དང་། དེ་བཞིན་རྒྱ་གར་གཙོས་མི་རིགས་གཞན་གྱི་ཚོགས་པ་དང་ལྷན་དུ་མངའ་སྡེ་གཞུང་གིས་ཐ་ནོ་ཞེས་པའི་ནགས་ཚལ་ནང་གནམ་ཐང་རྒྱ་སྐྱེད་ཀྱི་ཤིང་སྡོང་ཁྲི་ལྷག་རྩ་གཏོར་གཏོང་འཆར་ཡོད་པར་ངོ་རྒོལ་ལས་འགུལ་སོགས་ཁོར་ཡུག་གི་ལས་འགུལ་ཁག་གི་ནང་མཉམ་ཞུགས་བྱེད་ཀྱི་ཡོད་པ་མ་ཟད། ད་བར་ལས་འགུལ་ཆད་མེད་སྤེལ་བར་བརྟེན། གྲུབ་འབྲས་ཀྱང་གང་ལ་གང་འཚམ་ཐོབ་ཡོད་པ་རེད་འདུག། ང་ཚོས་ཨུ་ཏ་ར་ཁཱན་གཞུང་ལ་དུ་ཕྱག་བྲིས་ཅིག་ཕུལ་ཤག་ད་ཁྱེད་ཚོ་འདི་ཤིང་ནགས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འདི་ནང་ལ་སེམས་ཅན་མང་པོ་ཅིག་གནས་བསྡད་ཤག་ཁོའི་ནང་ནས་གླང་ཆེན། སེམས་ཅན་ཆེ་ནང་ནས་གླང་ཆེན་བཞུགས་ས་ཅིག་རེད་ཤག་ཨ་ནི་འདི་བྱས་ནས་ཁྱེད་ཚོ་ས་ཆ་གསར་པ་ཅིག་འཚོལ་རོགས་གྱིས་ལབ་ནས་ཅིག་གྲུབ་འབྲས་ད་དེ་འདྲས་བྱས། ཨ་ནི་ཤིང་སྡོང་དེ་སྔ་མ་རཱཇ་པུར་རོཌ་ལ་ཡང་ཤིང་སྡོང་མང་པོ་ཞིག་གཏུབ་ཡ་རེད་བཏབ་ཀྱང་ཡང་འདི་ནང་ལ་ཡང་ང་ཚོ་སྲུང་སྐྱོབ་ཆེད་དུ་ང་ཚོ་ཀེམ་པེན་བྱས་ཡིན་ལ་རྒྱ་གར་མཉམ་དུ་ལ། འདི་གས་ང་ཚོ་བཀག་ཐུབ་དེ་འདྲས་ཁ་ཤས་རང་བྱུང་སོང་། ཁོང་མོ་Citizen for Green Dome་ཞེས་པའི་རྒྱ་གར་གྱི་ཁོར་ཡུག་གི་ཚོགས་པ་ཞིག་གི་ནང་ལས་ཀ་བྱེད་བཞིན་པའི་སྐབས་སུ། ཁོར་ཡུག་དང་འབྲེལ་བའི་གོང་ས་མཆོག་གི་བཀའ་སློབ་ཅིག་དང་དེ་བཞིན་སངས་རྒྱས་ཀྱི་ཕྱག་དཔེ་ཁག་ཅིག་མཇལ་བ་ལ་བརྟེན། ཁོ་མོས་ཁོར་ཡུག་གི་གལ་གནད་རྟོགས་ཏེ་དམིགས་བསལ་ཁོར་ཡུག་ལ་དགའ་ཞེན་དང་དོ་སྣང་སླེབས་ཡོད་འདུག། ད་2009ལ་རེད། ང་ཚོ་ཁོར་ཡུག་གི་ང་ཚོགས་པ་གཞན་པ་ཞིག་མཉམ་དུ་ལས་ཀ་བྱེད་ཀྱི་ཡོད་ལ། རྒྱ་གར་ཚོགས་པ་ཅིག་འདི་གི་ང་ཚོ་མཛད་སྒོ་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་རང་གི་ཆེད་དུ་ལ་ད་དབྱིན་ཇིའི་ཐོག་ནས་ཞུས་ན་པོ་ཨེམ་ཅིག་བཟོས་གནང་ཡོད་རེད། འདི་ངས་ཀྱི་ཀློག་ཡིན། ཨ་ནི་འདི་ཤོག་གུ་འདི་ཚང་མ་ལ་བཀྲམ་ཡིན། ད་པོ་ཨེམ་འདི་ནང་ལ་ཁོར་ཡུག་འདི་དཔེ་གལ་ཆེན་པོ་ཡིན་པ་ཅིག་གསུངས་ཤག་དེ་ནས་ང་རང་ཁོར་ཡུག་ལ་འདུག་ཚོར་བ་ཆེན་པོ་ཅིག་སླེབས་སོང་ལ། འདི་ནང་ལ་ད་ང་ཚོའི་ནང་པའི་ནང་ལ། སངས་རྒྱས་ཀྱི་བི་ན་ཡ་ལ་གསུངས་འདུག་ཨ་ལ་སྐུ་ཞབས་རྣམ་པ་ཚོ་ལ་གི་ཤིང་སྡོང་འཛུགས་མ་གཏུབ་རོགས་གནང་། ཤིང་སྡོང་ཆུང་ཆུང་ག་ཚོད་འཚར་ལོངས་བྱེད་དུས་ད་ང་ཚོ་སྲུང་སྐྱོབ་བྱེད་ཡ་བྱས། ཨ་ནི་ཤིང་ནགས་ནང་ལ་ང་ཚོའི་གི་སེམས་ཅན་མང་པོ་ཅིག་གནས་བསྡད་ཡོད་རེད་ལ། ང་ཚོ་ནང་པ་རེད། སེམས་ཅན་ཐམས་ཅད་ལ་བརྩི་དགོས་ཀྱི་རེད་ལ། འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་གི་ཁོར་ཡུག་ལ་ལས་འགུལ་ཤུགས་ཆེན་པོ་བྱེད་ཡ་རྒྱུ་མཚན་དེ་ཡིན་ལ། གཞོན་སྐྱེས་གཙོ་བོར་གྱུར་པའི་མི་མང་རྣམས་ལ་ཁོར་ཡུག་ལ་བདག་སྐྱོང་གནང་རོགས་གྱིས་ཞེས་རེ་སྐུལ་ཀྱང་ཞུས་སོང་། ང་ཚོ་གི་ད་ལྟ་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ཁྱེད་རྣམ་པ་ཚང་མ་མཁྱེན་གསལ་ཡོད་རེད། འདི་ནང་བཞིན་ཞིག་ཁྱེད་རྣམ་པ་ཚང་མ་ལག་ལེན་ཅིག་བསྟར་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་མི་ཐོག་སྔོན་མ་གི་ང་ཚོ་ལ་ཁོར་ཡུག་ཡག་པོ་ཅིག་གནང་ཡོད་རེད། འདི་ནང་བཞིན་གྱི་ང་ཚོའི་གི་མི་ཐོག་གཞུག་མ་ལ་འདི་ལས་ཡག་ག་མེད་ན་འདི་དང་གཅིག་པ་ཅིག་པཱས་གནང་ཡ་གི་ཁྱེད་རྣམ་པ་ཚང་མ་ལ་འདུག་ཧ་རུ་གུ་རུ་གནང་རོགས་གནང་ཞུ་ཡ་ཡིན། ཚེ་རིང་བློ་ལྡན་ལགས་ཆུང་དུས་མ་སུ་རི་སློབ་གྲྭ་འགྲིམས་ཤིང་། དེ་ནས་ལྡི་ལི་མཐོ་སློབ་ཅིག་གི་ནང་དྲུང་ཡིག་གི་ཆེད་སྦྱོང་ཟིན་རྗེས་ཏཱ་ར་དགེ་རྩ་ཚོགས་པ་དང་བདུན་ནང་པའི་ལྷན་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་པ་རེད་འདུག་ཚོགས་པ་གཉིས་ལ་བོད་པ་གཙོས་ཧི་མ་ལ་ཡ། རྒྱ་གར་ནང་པ་བཅས་འཐུས་མི་14་ཙམ་ཡོད་པ་དང་། རྒྱ་གར་གྱི་ས་གནས་ཕལ་ཆེ་བའི་ནང་ཚོགས་མི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།